This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་རླུང་འཕྲིན་ཉན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་དེ་རིང་གི་ལས་རིམ་གཙོ་སྐྱོང་པ་བློ་བཟང་ཆོས་འཕེལ་ཡིན། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། དེ་རིང་ང་ཚོ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ནས་བོད་སྐད་སྡེ་ཚན་གྱི་ཁམས་སྐད་ནང་། དེ་རིང་བོད་རྒྱལ་ལོ་2145་རབ་བྱུང་17་པའི་མེ་ས་ཁྱི་ལོ་ཡི་བོད་ཟླ་3་པ་ཚེས་10་ཚེས་25་དང་། ཕྱི་ལོ་2014་ལོ་ཡི་གི་ཕྱི་ཟླ་5་པ་ཚེས་10་གཟའ་ཕུར་བུ་གི་ལས་རིམ་ཁག་རྣམ་པ་ཚོ་ལ་འགོད་དགོས་ཡིན། དེ་ནས་དེ་རིང་གི་ལས་རིམ་ཁག་ནང་དང་པོ། གོ་ལའི་ལྷན་ཚོགས་ཐེངས་དགུ་པའི་ཐོག་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་རྣམས་ལ་ཆེ་བསྟོད་ཞུས་ཡོད་པ་དང་། བོད་རིགས་གཉིས་ནས་མཉམ་ཞུགས་གནང་ཡོད་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ས་ཐོག་ནས་དང་པོ་གི་གནས་ཚུལ་ཁག་གཉིས་ཀྱི་ནང་། གོང་ས་མཆོག་གི་མཛད་འཆར་དང་མཛད་འཕྲིན་ཁག་ལག་ཐོགས་ཁ་པར་ནང་སྟབས་བདེ་དང་མགྱོགས་པོ་ཐོག་ནས་ལྟ་ཀློག་ཐུབ་ཆེད་དུ་ཨེབ་ཞེས་པའི་མཉེན་ཆས་ཤིག་གསར་བཟོ་བྱས་ཡོད་པ་རེད། ཡང་དག་པ་མང་གཙོའི་སྒྲིག་གཞི་ལྟར་དོན་གྲུབ་གླིང་གཞིས་སྒར་ནང་མི་མང་ཚོགས་འདུ་ཞིག་སྐོང་ཚོགས་གནང་བ། དེ་ནས་སྐབས་དོན་གླེང་མོལ་ཞེས་པའི་གི་ལེ་ཚན་བཅས་ལས་རིམ་ཁག་གི་རིམ་པས་བྱས་ནས་རྣམ་པ་ཚོ་ལ་འགོད་དགོས་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་ནང་དེ་རིང་ད་ལྟ་གསར་ཐོན་པའི་གནས་ཚུལ་ཁག་ཅིག་ཚང་ནོར་བུས་རྒྱང་སྲིང་ཞུ་རྒྱུ་ཡིན། གོ་ལའི་ལྷན་ཚོགས་ཐེངས་དགུ་པའི་ཐོག་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་རྣམས་ལ་ཆེ་བསྟོད་ཞུས་ཡོད་པ་དང་། དེའི་ནང་བོད་རིགས་གཉིས་ནས་མཉམ་ཞུགས་གནང་ཡོད་པའི་གནས་ཚུལ་ཐོན་གདའ། ད་རེས་སྤྱི་ལོ་2018་སྤྱི་ཟླ་5་པའི་ཚེས་6་ནས་9་བར་ཨ་ཧྥེ་རི་ཁའི་གླིང་ཕྲན་ཁུལ་གྱི་སེ་ནེ་གལ་རྒྱལ་ཁབ་ཀྱི་རྒྱལ་ས་ཌ་ཀར་དུ་འཛམ་གླིང་གི་རྒྱལ་ཁབ་100་ལྷག་ནས་ཡོང་བའི་དམངས་གཙོ་དོན་གཉེར་བ་དང་གྲོས་ཚོགས་ཀྱི་འཐུས་མི་དང་གསར་འགོད་པ་དང་ངལ་རྩོལ་མཐུན་ཚོགས་ཀྱི་མི་སྣ་དང་ཆོས་ལུགས་དང་རིག་གཞུང་མི་འདྲ་བའི་དབུ་ཁྲིད་སོགས་ཀྱིས་གོ་ལའི་ལྷན་ཚོགས་ཐེངས་དགུ་པ་དེ་གནང་ཡོད་པ་དང་། ལྷན་ཚོགས་དེའི་ཐོག་ནས་ད་ཡོད་དམངས་གཙོའི་ལྟ་གྲུབ་སྲུང་སྐྱོབ་དང་གོ་ལ་ཡོངས་སུ་ཉེ་བའི་དུས་སུ་དམངས་གཙོའི་ལས་དོན་གྱི་ཁ་གཏད་དུ་ལངས་བཞིན་པའི་དབང་ཤུགས་ལ་གདོང་ལེན་གྱི་ཆེད་དུ་སྲིད་ཇུས་འཛིན་སྟངས་ག་འདྲ་དགོས་མིན་སྐོར་བགྲོ་གླེང་གནང་བ་ལས་རེད་གདའ། ལྷན་ཚོགས་དེའི་ཐོག་ཨ་རིའི་ནང་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་རྒྱལ་ཁབ་ཁག་གི་གཞུང་དང་འབྲེལ་མཐུད་པ་བསྟན་འཛིན་དཔལ་སྐྱིད་ལགས་ལ་མགྲོན་འབོད་གནང་བ་བཞིན་མཉམ་ཞུགས་གནང་བ་ལས་རེད་གདའ། ལྷན་ཚོགས་དེ་བཞིན་འཛམ་གླིང་གི་དམངས་གཙོའི་ལས་འགུལ་ཚོགས་པས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། ལྷན་ཚོགས་དེ་མཇུག་བསྡོམས་ཀྱི་སྐབས་སུ་འཛམ་གླིང་ཁྱོན་ཡོངས་སུ་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་གི་ཆེད་དུ་ཕྱག་ལས་གནང་བཞིན་པའི་དོན་གཉེར་ཅན་དང་ལས་འགུལ་བ་སོགས་ལ་དམངས་གཙོའི་སྙིང་སྟོབས་ཟེར་བའི་ཆེ་བསྟོད་ཀྱི་གཟེངས་རྟགས་ཕུལ་ཡོད་ལེ་རེད་གདའ། དེ་སྐབས་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་རྣམ་པའི་ཆེ་བསྟོད་ཀྱི་གཟེངས་རྟགས་དེ་བཞིན་རྒྱ་ནག་ནང་ཆོས་ལུགས་གྲངས་ཉུང་མི་རིགས་སོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་དང་རྒྱ་ནག་གཞུང་གི་འཇུ་བཟུང་དོ་དམ་གྱི་རྗེས་སུ་གར་སོང་ཆ་མེད་དུ་གྱུར་བ་ཇིན་བེན་ལིང་གི་བཟའ་ཟླ་ཇིན་ཏེང་ཡུང་གིས་བཞེས་ཡོད་ལེ་རེད་གདའ། དེ་མིན་གཟེངས་རྟགས་རྣམས་ཨ་ཧྥེ་རི་ཁའི་ནང་ཁྲིམས་ལུགས་ཀྱི་དབང་འཛིན་གྱི་ཆེད་དུ་འཐབ་རྩོད་གནང་བཞིན་པའི་དོན་གཉེར་ཅན་སོགས་ལ་ཕུལ་ཡོད་ལེ་རེད་གདའ། གོ་ལའི་ལྷན་ཚོགས་ཐེངས་དགུ་པའི་ཐོག་ནས་འཛམ་གླིང་ཁྱོན་ཡོངས་ནས་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་གི་ཆེད་དུ་ལས་འགུལ་སྤེལ་བའི་ཆེད་དུ་སྡིངས་ཆ་བསྐྲུན་ནས་མཉམ་ལས་དང་གཅིག་སྒྲིལ་གྱི་ཐབས་ཇུས་བསྐྲུན་ཐབས་བྱེད་བཞིན་ཡོད་པ་དེ་དག་ནི་དེང་སྐབས་དམངས་གཙོའི་རིན་ཐང་དང་ལྟ་གྲུབ་ལ་འཕྲད་བཞིན་པའི་ཉེན་ཚབས་ལ་ཁ་གཏད་གདོང་ལེན་བྱེད་པ་གལ་གནད་ཆེན་པོ་ཡིན་པའི་སྐོར་དེ་སྐབས་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་གཞུང་དང་འབྲེལ་མཐུད་པ་བསྟན་འཛིན་དཔལ་སྐྱིད་ལགས་ཀྱིས་འགྲེལ་བརྗོད་གནང་གདའ། ཡང་འཛམ་གླིང་དམངས་གཙོའི་ལས་འགུལ་ཚོགས་པའི་འགན་འཛིན་རེ་ཊ་ཇོ་ནན་ལགས་ཀྱིས་བོད་ཀྱི་གནད་དོན་ཐད་ནས་འཛམ་གླིང་ནང་གི་ཚབས་ཆེ་ཤོས་ཀྱི་གནད་དོན་ཞིག་ཆགས་ཡོད་པའི་གནད་དོན་དེ་ལ་གོ་ལའི་སྤྱི་ཚོགས་ཀྱིས་གལ་གནད་ཆེ་ཤོས་ཤིག་ལ་ངོས་འཛིན་གནང་དགོས་པའི་འབོད་སྐུལ་ཞུས་ཡོད་ལེ་རེད་གདའ། དེ་བཞིན་ད་རེས་བསྟན་འཛིན་དཔལ་སྐྱིད་ལགས་དང་བོད་ཀྱི་ལས་འགུལ་བསྟི་གནས་ཁང་གི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་གཉིས་ཀྱིས་ལྷན་ཚོགས་དེའི་ཐོག་མཉམ་ཞུགས་གནང་བའི་ཐོག་ནས་ང་ཚོས་བོད་དོན་ལ་གདུང་སེམས་མཉམ་སྐྱེད་བྱེད་དགོས་པ་ཙམ་དུ་མ་ཚད་ཐབས་ཇུས་དང་ལྡན་པའི་ཐོག་ནས་མཉམ་འབྲེལ་གྱིས་ལས་དོན་སྤེལ་དགོས་པའི་དྲན་གསོ་བཏང་ཡོད་པའི་སྐོར་ཁོང་གིས་མུ་མཐུད་ནས་འགྲེལ་བརྗོད་གནང་གདའ། ཡང་རྒྱ་ནག་ཧྲང་ཧའེ་གྲོང་ཁྱེར་གྱི་ཁྲིམས་ཁང་ཞིག་ནས་ཨན་པང་ཞེས་པའི་རྒྱ་ནག་གི་བདེ་འཇགས་འགན་སྲུང་ཁེ་གཉེར་གསར་འཛུགས་གནང་མཁན་ཞིག་ལ་བསླུ་བྲིད་དང་རུལ་སུངས་ཀྱི་གྱོད་དོན་ཁྲིམས་ཐག་བཅད་ཡོད་ལེ་རེད་གདའ། ཨེ་པི་གསར་ལས་ཁང་གིས་དེ་རིང་ཧྲང་ཧའེ་གྲོང་ཁྱེར་ནས་གནས་ཚུལ་སྤེལ་བ་ལ་གཞིགས་ན། ཧྲང་ཧའེ་གྲོང་ཁྱེར་གྱི་མི་དམངས་འབྲིང་རིམ་ཁྲིམས་ཁང་ཨང་དང་པོ་ཟེར་བའི་ གཟའ་ཕུར་བུ་ཉིན་ཨང་པེ་ཞེས་པའི་རྒྱ་ནག་གི་བདེ་འཇགས་འགན་སྲུང་ཁེ་གཉེར་ཚན་པ་གསར་འཛུགས་གནང་མཁན་ཝུ་ཞའོ་ཧེ་ཡིས་མགོ་སྐོར་བསླུ་བྲིད་ཀྱི་ལམ་ནས་མ་རྩ་འཛུགས་མཁན་གྱི་ས་ནས་ཨ་སྒོར་ཐེར་འབུམ་བརྒལ་བ་བསྡུ་རུབ་བྱས་པའི་ཉེས་འཛུགས་འོག་དུས་བཀག་ལོ་18་ཀྱི་ཁྲིམས་ཐག་བཅད་ཡོད་པ་དང་། དུས་མཚུངས་སུ་ཞའོ་ཧོ་ཡི་ལག་ནས་དམངས་སྒོར་དུང་ཕྱུར་100.5་གཞུང་བཞེས་གཏོང་རྒྱུའི་བཀའ་ཁྱབ་བཏང་ཡོད་པ་སོགས་རྒྱ་ནག་གཞུང་འབྲེལ་གསར་ལམ་ཁག་ཏུ་གནས་ཚུལ་སྤེལ་ཡོད་ལེ་རེད་གདའ། ཨང་པེ་ཞེས་པའི་བདེ་འཇགས་འགན་སྲུང་ཁེ་གཉེར་ཚན་པ་དེས་ནིའུ་ཡོག་གྲོང་ཁྱེར་ནང་ཡོད་པའི་ཝོལ་ཌོབ་ཧོ་ཊེལ་ཟེར་བའི་མགྲོན་ཁང་དེ་དག་བདག་གཉེར་བྱས་ཡོད་ལ། སྐབས་གཅིག་ལ་སྲིད་འཛིན་ཁྲུ་རོན་ཇི་གི་བུ་མོའི་ཁྱོ་ག་ལའང་ནིའུ་ཡོག་གྲོང་ཁྱེར་གྱི་ཐོག་བརྩེགས་ཅན་གྱི་ཁང་བརྩེགས་ལ་མ་རྩ་འཛུགས་རྒྱུའི་གླེང་སློང་ཡང་བྱུང་ཡོད་ལེ་རེད་གདའ། ཨང་པང་བདེ་འཇགས་འགན་སྲུང་གསར་འཛུགས་གནང་མི་བཅས་རྒྱ་མི་དེས་ཕྱིའི་རྒྱལ་ཁབ་ཁག་སྟེ་ཁེ་ན་ཌ་ནས་ལྷོ་ཀོ་རི་ཡའི་ནང་ཧམ་པ་ཆེན་པོའི་སྒོ་ནས་མགྲོན་ཁང་དང་ས་ཁོངས་རྒྱ་སྐྱེད་བྱས་པ་ལ་བརྟེན་ནས་སྙན་གྲགས་རྒྱས་པ་ཞིག་ཡིན་པ་དང་། ཨང་པེ་བདེ་འཇགས་འགན་སྲུང་ཁེ་གཉེར་ཚན་པ་དེ་བཞིན་སྤྱི་ལོ་2004་ལོ་ལ་བཙུགས་ནས་བཟུང་སྟེ་གོང་ཞུས་རྒྱ་མི་དེས་མ་རྩ་འཛུགས་མཁན་དག་ལ་མགོ་སྐོར་བསླུ་བྲིད་བྱས་པ་དང་། གཞན་གྱི་མ་དངུལ་རང་ཉིད་ཀྱི་དངུལ་འཛིན་སྟེང་ཁ་བསྒྱུར་བྱས་པ་སོགས་ཀྱི་སྐྱོན་འཛུགས་རིམ་པ་ཕོག་ཡོད་པ་ལ་བརྟེན་ནས་ད་རེས་ཧྲང་ཧའེ་ཁྲིམས་ཁང་གིས་ཁོང་གི་གྱོད་དོན་ལ་གཞིགས་ནས་ཁྲིམས་ཆད་གཏོང་ཡོད་ལེ་རེད་གདའ། ཡང་མཉམ་འབྲེལ་རྒྱལ་ཚོགས་ཀྱིས་སྐྱབས་བཅོལ་དུ་ཕྱིན་པའི་རོ་ཧིན་གྷ་ཁ་ཆེ་མི་རིགས་ཕྱིར་ལོག་བྱེད་པར་འབར་མའི་གཞུང་གིས་མཐུན་འགྱུར་བསྐྲུན་དགོས་པའི་གནོན་ཤུགས་སྤྲད་ཡོད་ལེ་རེད་གདའ། ཧྥ་རན་སི་ལས་ཁུངས་ཀྱིས་དེ་རིང་གནས་ཚུལ་སྤེལ་བ་ལ་གཞིགས་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་སུ་གཟའ་ལྷག་པའི་ཉིན་སྤྱི་བསྒྲགས་ཤིག་སྤེལ་ཡོད་པའི་ནང་། རོ་ཧིན་གྷ་ཁ་ཆེ་སྐྱབས་བཅོལ་བ་རྣམས་བདེ་འཇགས་ངང་རང་ཁྱིམ་དུ་ཕྱིར་ལོག་བྱེད་པའི་འབར་མའི་གཞུང་གིས་གོམ་སྟབས་མྱུར་པོའི་སྒོ་ནས་ལས་དོན་སྒྲུབ་དགོས་ཚུལ་གྱི་འབོད་སྐུལ་ཞུས་ཡོད་ལེ་རེད་གདའ། སྤྱི་བསྒྲགས་དེ་བཞིན་རྒྱལ་ཚོགས་ཀྱི་དངོས་ཡོད་གནས་ཚུལ་རྟོག་ཞིབ་སྐུ་ཚབ་ཅིག་སྤྱི་ཟླ་4་པའི་ཚེས་28་ནས་སྤྱི་ཟླ་5་པའི་ཚེས་1་བར་འབར་མ་དང་བང་ལ་དེ་ཤི་ནང་འགྲུལ་བསྐྱོད་ཀྱིས་ཕྱིར་ལོག་བྱས་པའི་རྗེས་སུ་སྤེལ་བ་ཞིག་ཡིན་པ་དང་། སྤྱི་བསྒྲགས་དེའི་ནང་རོ་ཧིན་གྷ་ཟེར་བའི་ཁ་ཆེ་གྲངས་ཉུང་མི་རིགས་ཀྱི་ཐོག་ལ་ཡུལ་དེའི་དམག་མིས་དྲག་གནོན་བྱས་པའི་གནད་དོན་ཐད་འབར་མའི་གཞུང་གི་ངོས་ནས་ཕྱི་གསལ་ནང་གསལ་གྱི་སྒོ་ནས་ཞིབ་འཇུག་དགོས་པའི་དགོངས་ཚུལ་བཏོན་ཡོད་ལེ་རེད་གདའ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་ཐད་གཏོང་ལས་རིམ་དེ་ད་ལྟ་འགོ་འཛུགས་ཞུ་གི་ཡིན། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་སློབ་གྲྭ་ཐོན་ཚར་ཡོད་པ་སྐོར་བོད་རང་སྐྱོང་ལྗོངས་ཀྱི་དྲུང་ཆེ་གཞོན་པ་དང་ལྷ་ས་གྲོང་ཁྱེར་གྱི་གྲོང་ཁྱེར་སྤྱི་ཁྱབ་པད་མ་དབང་འདུས་ལགས་ཀྱིས་ཁ་ན་ཌ་གི་གྲོས་ཚོགས་འཐུས་མི་ལ་ལན་འདེབས་གནང་ཡོད་པའི་གནས་ཚུལ་ཐོན་གི། དེ་ཡང་བོད་རང་སྐྱོང་ལྗོངས་ཀྱི་མི་དམངས་འཐུས་མི་ཚོགས་ཆེན་གྱི་སྐུ་ཚབ་ཚོགས་ཆུང་ཞིག་གིས་སྤྱི་ཟླ་5་པ་ཚེས་9་ཉིན་ཁ་ན་ཌ་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཉན་ཞིབ་བྱེད་པའི་སྐབས། ཁ་ན་ཌ་གི་གྲོས་ཚོགས་འཐུས་མི་གསུམ་གཅིག་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་མཁན་བཀྲ་ཤིས་དབང་ཕྱུག་ལགས་ནི། བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་དང་བོད་རྒྱ་གྲོས་མོལ་གྱི་གནད་དོན། པཎ་ཆེན་ཆུང་སྲིད་རིན་པོ་ཆེ་གི་གནད་དོན་སོགས་ཀྱི་སྐོར་དྲི་བ་བྱས་པའི་སྐབས། བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་གི་དྲུང་ཆེ་གཞོན་པ་དང་ལྷ་ས་གྲོང་ཁྱེར་སྤྱི་ཁྱབ་པད་མ་དབང་འདུས་ལགས་ཀྱིས་བོད་དེ་གནའ་ནས་ད་བར་རྒྱ་ནག་གི་ཆ་ཤས་ཤིག་ཡིན་ལུགས་དང་། བོད་ནང་གི་དཔལ་འབྱོར་ཡར་རྒྱས་ཆེན་པོ་འགྲོ་ཡོད་ལུགས། དེ་བཞིན་བཀྲ་ཤིས་དབང་ཕྱུག་ལགས་ཟེར་བ་གི་མི་དེ་ང་ལ་རྒྱུས་མངའ་དེ་ཙམ་མེད། ཡིན་ན་ཡང་རྒྱ་ནག་ནི་ཁྲིམས་གཅིག་གི་དབང་སྒྱུར་བྱེད་པའི་གི་རྒྱལ་ཁབ་ཞིག་ཡིན་པར་བརྟེན། ཁོ་ལ་ཁྲིམས་ལུགས་གཞིར་བཟུང་གིས་ལག་བསྟར་བྱས་ཡོད་རྒྱུ་རེད་ཅེས་དང་། ཡང་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ནི་རྒྱུན་ལྡན་ལྟར་འཚོ་བ་སྐྱེལ་བཞིན་ཡོད་པ་རེད། ཁོང་ལ་དེང་དུས་ཀྱི་སློབ་སྦྱོང་བྱས་ནས་གི་ད་ལྟ་སློབ་གྲྭ་ཆེན་མོ་ཐོན་ཚར་རེད། ཁོང་གི་འཚོ་བ་སྐྱིད་པོ་ཡི་ངང་ནས་ལོངས་སུ་སྤྱོད་བཞིན་ཡོད་ལུགས་དང་། ཁོང་གི་ནང་མི་ཚོ་གིས་ཕྱི་ཡི་གི་མི་དང་ཐུག་འཕྲད་བྱེད་རྒྱུ་ལ་འདོད་པ་མི་འགུལ་ཅེས་བརྗོད་ཡོད་པའི་གི་གནས་ཚུལ་ཐོན་གི། ཡུ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་གི་སྐུ་ཚབ་ཚོགས་ཆུང་གི་འཐུས་མི་རྣམས་ཀྱིས་སྤྱི་ཟླ་5་པ་གི་ཚེས་8་ཉིན་བོད་མི་མང་སྤྱི་འཐུས་ལྷན་ཁང་ནང་འཚམས་གཟིགས་ཕེབས་འདུག། ཡུ་རོབ་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་གི་ཚོགས་མི་ཐོ་མཱས་མན་མཆོག་དང་སུ་ག་མཆོག་ར་མོན་ཊ་ར་མོ་ས་མཆོག་བཅས་སྤྱི་ཚེས་8་ཉིན་བོད་མི་མང་སྤྱི་འཐུས་ལྷན་ཁང་ལ་གཟིགས་སྐོར་དུ་ཕེབས་སྐབས། ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་ཁོང་རྣམས་བཞུགས་སྒར་རྡ་རམ་ས་ལ་ལ་ཕེབས་པར་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། བཙན་བྱོལ་བོད་མི་གི་དམངས་གཙོ་གི་འཕེལ་རིམ་སྐོར་དང་གྲོས་ཚོགས་ཚོགས་དུས་གཉིས་ཀྱི་ལས་རིམ་སྐྱོང་སྟངས་སྐོར་སྤྱི་འཐུས་རྣམ་པ་འཛམ་གླིང་ཡུལ་གྲུ་གང་ས་ལ་ཕེབས་ཏེ་གྲོས་ཚོགས་འཐུས་མི་སོགས་མཇལ་འཕྲད་གནང་སྟེ་བོད་དོན་དྲིལ་བསྒྲགས་ཀྱི་ལས་དོན་སྤེལ་ཚུལ་སྐོར་ངོ་སྤྲོད་གནང་འདུག། སྐབས་དེར་ཡུ་རོབ་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་གི་ཚོགས་གཙོ་ཐོ་མཱས་མན་མཆོག་གིས་ཁོང་རྣམས་ཀྱིས་ཟླ་བ་རེ་རེ་ལ་ཆ་རྐྱེན་ཁེ་དབང་དང་། རྒྱ་ནག་གཞུང་གི་བཙན་དབང་འོག་སྡུག་སྦྱོང་མནར་གཅོད་མྱོང་མྱོང་བཞིན་མཁན་བོད་མི་དང་བོད་མི་ཆབ་སྲིད་བཙོན་ཟུར་རྣམས་དང་མཇལ་འཕྲད་གནང་བ་བརྒྱུད་ནས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དགོས་གལ་ཆེ་ བརྩི་གི་ཡོད་པ། འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེ་ཡུ་རོབ་གྲོས་ཚོགས་ནང་གི་གྲོས་གཞི་གཞི་ཆགས་ཐུབ་ཀྱི་འབད་བརྩོན་གནང་བཞིན་ཡོད་པ་དང་། བོད་མི་མང་ལ་མིང་དོན་མཚུངས་པའི་རང་སྐྱོང་གི་ནུས་པ་ཚད་ལྡན་ཞིག་ཐོབ་ཐབས་བྱེད་མུས་བོད་མི་གི་མངོན་འདོད་སྐོར་ཡུ་རོབ་གྲོས་ཚོགས་ནང་ངོ་སྤྲོད་གནང་གི་ཡོད་པ་མ་ཟད། དབུ་མའི་ལམ་གྱི་སྲིད་བྱུས་དང་བོད་མི་ཚོས་འཚེ་མེད་ཞི་བའི་གི་ལམ་ནས་རྒྱ་ནག་གཞུང་དང་གྲོས་མོལ་ཡོང་ཐབས་ལ་རྒྱབ་སྐྱོར་ཡོད་པ། ཨེ་ཤ་ཡ་གི་ནང་གཙང་ཆུ་ཆེ་ཁག་གི་ཆུ་འགོ་བོད་ཡིན་སྟབས་བོད་ཀྱི་ཁོར་ཡུག་གལ་གནད་ཆེན་པོ་ཆགས་ཡོད་སྐོར་སོགས་གསུངས་འདུག། རྣམ་པ་ཚོ་གིས་ད་ལྟ་ཉན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་སྡེ་ཚན་གྱི་ཐད་གཏོང་ལས་རིམ་ཁག་རེད། དེ་ནས་ང་ཚོ་ས་གནས་ས་ཐོག་ནས་གཏོང་བའི་གི་གནས་ཚུལ་ནང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་དང་མཛད་འཕྲིན་ཁག་ལག་ཐོགས་ཁ་པར་ཡི་ནང་ལ་སྟབས་བདེ་པོ་ཡི་ཐོག་ནས་ལྟ་ཐུབ་པའི་གི་ཆེད་དུ་APP་ཞེས་པའི་གི་མཉེན་ཆས་ཅིག་གསར་བཟོ་བྱས་ཡོད་པ་སྐོར་སངས་རྒྱས་རྡོ་རྗེ་གིས་བཞུགས་སྒར་རྡ་རམ་ས་ལ་ནས་གཏོང་བའི་གི་གནས་ཚུལ་ཅིག་ཉན་རོགས་གོ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་མཛད་འཆར་སོགས་འཛམ་གླིང་གི་ས་ཕྱོགས་གང་ས་ནས་ཁ་པར་ནང་མགྱོགས་པོ་དང་སྟབས་བདེ་ཐོག་ནས་ལྟ་ཀློག་ཐུབ་ཆེད་དུ། ཟླ་བ་ཁ་ཤས་གོང་དུ་ཀུ་ཤུ་ཁ་པར་ཆེད་དུ་ཨེབ་ཞིག་གསར་བཟོ་བྱས་ཡོད་པས་མ་ཚད། ཟླ་བ་འདིའི་ཕྱི་ཚེས་8་ཉིན་ཨེན་ཌྲོ་མ་ལག་ཅན་གྱི་ཁ་པར་ནང་ལ་ཡང་བཀོལ་སྤྱོད་ཐུབ་པའི་ཨེབ་ཞིག་གསར་བཟོ་འགྲེམས་སྤེལ་བྱས་ཡོད་པ་རེད། མཉེན་ཆས་དེ་འདྲ་ཞིག་བཟོ་དགོས་པའི་དམིགས་ཡུལ་ཞིབ་ཕྲ་གནས་ཚུལ་དགའ་ལྡན་ཕོ་བྲང་གི་དབྱིན་ཡིག་དྲ་ཚིགས་ཐོག་ཕྱག་ལས་གནང་མཁན་བསྟན་འཛིན་ཆོས་འབྱོར་ལགས་ཀྱིས་འགྲེལ་བརྗོད་གནང་དོན། རྒྱལ་བ་རིན་པོ་ཆེ་གི་དྲ་རྒྱ་དང་འདི་གའི་ལོ་མང་པོ་ཞིག་སྔོན་ནས་ཡོད་རེད། ད་དེ་ད་ལྟ་ང་ཚོ་ཨེབ་དེ་མཉེན་ཆས་དེ་བཟོ་དགོས་ཡ་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་གི་མཛད་འཆར་དང་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དང་འདི་གའི་ལ་ཡ་ཐུགས་སྣང་གནང་མཁན་མང་པོ་ཞེ་པོ་ཅིག་ཡོད་རེད། འཛམ་བུ་གླིང་ཕྱོགས་ག་ས་ག་ནས། ད་འདི་ཡིན་དུས་ད་དེང་སང་གི་ད་དུས་ཚོད་འདི་ལ་ཡ་མི་མང་པོ་ཅིག་གིས་སོ་སོའི་ལག་ཐོགས་ཁ་པར་བརྒྱུད་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་དང་འདི་གའི་ཅིག་ག་ལོག་དོ་སྣང་བྱས་དང་འདི་གའི་སྐུ་པར་ལྟ་ཡ་རེད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་ཉིན་རེ་ཉིན་རེ་མཛད་འཆར་ག་རེ་ཡོད་མེད་འདི་གའི་དོ་སྣང་བྱེད་ཡ་འདི་ད་ཅིག་ང་ཚོས་མྱུར་པོ་ཅིག་མགྱོགས་པོ་ཅིག་ལག་ཐོགས་ཁ་པར་ཁོ་རའི་ཐོག་ལ་ཡ་ཆ་ཚང་སླེབས་ཐུབ་ཡ་ཅིག་འདིའི་དམིགས་ཡུལ་ཟིན་བྱས་ཨ་ནི་ང་ཚོས་འདུག་ས་ཅིག་ག་ལོག་མཉེན་ཆས་གསར་པ་འདི་བཟོས་རྒྱུ་མཚན་འོ་དེ་འདྲ་རེད་ཟེར། མཉེན་ཆས་དེ་ཉིད་བཟོས་ནས་ད་བར་དུ་ཕབ་ལེན་བྱེད་མཁན་ག་ཚོད་བྱུང་ཡོད་མེད་བཀའ་འདྲི་ཞུས་པ། ད་ད་ལྟ་མཉེན་ཆས་ཟེར་དུས་ང་ཚོ་མཉེན་ཆས་འདི་ཁག་གཉིས་ཡོད་རེད། གཅིག་ད་ལྟ་ཀུ་ཤུ་རྟགས་ཅན་ནང་ལ་འགྲོ་མཁན་ཅིག་དང་དེ་མ་ཡིན་པ་དེ་ཨེན་ཌྲོ་ཡིཌ་ཟེར་ཡོད་རེད་བ། འདི་རེད། ད་ཀུ་ཤུ་རྟགས་ཅན་ནང་ལ་ཡ་ད་ལྟ་མཉེན་ཆས་འདི་ང་ཚོ་བཟོས་རྗེས་ཟླ་ཉིན་2017་ལོ་སྤྱི་ཟླ་12་ཀྱི་ཏ་རིག་14་ཟེར་བ་དེ་ང་ཚོས་དེ་གཅིག་ག་ལོག་རེད་འགྲེམས་སྤེལ་ཞུ་ཡ་དེ་དེ་བྱས་པ་རེད། དེ་བྱས་རྗེས་ད་ལྟ་བར་དུ་ཨ་ནི་ཅིག་ཕབ་ལེན་བྱེད་མཁན་དེ་32000་ལྷག་ཙམ་ཞིག་འདུག་ད་འདི་མི་ཅིག་ག་ལོག་ཀུ་ཤུ་རྟགས་ཅན་ཁ་པར་དང་དེ་འདྲའི་སྒང་ལ་ཡང་ཕབ་ལེན་བྱེད་མཁན་འདི་བྱས། ཨ་ནི་ཁ་སང་ཉེ་ཆར་ད་ང་ཚོས་ག་རེ་ཟེར་དགོས་རེད། འདི་བྱས་ཡ་འདི་ལོན་ཆི་བྱས་འབྱོར་བ་འདི་འདི་རེད། རྒྱལ་བ་རིན་པོ་ཆེ་གི་ཨེན་ཌྲོ་ཡིཌ་ཁ་པར་སྒང་ལ་ཡ་ཅིག་ག་ལོག་རེད་བེད་སྤྱོད་བཏང་མཁན་དང་འདི་གའི་གི་ཆེད་དུ་བཟོས་རྒྱུ་རེད། འདི་ཁ་སང་ད་ཁ་སང་རང་ལོན་ཆི་བྱེད་དུས་ཨ་ནི་ཉི་མ་གཅིག་ནང་ལ་ད་ལྟའི་རྩིས་གཞི་ལ་ཨ་ནི་3259་ཙམ་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དྲ་ཚིགས་དེ་ལ་བོད་ཡིག་དང་དབྱིན་ཡིག་རྒྱ་ཡིག་ཧིན་དི། འཇར་མན་གྱི་ཡི་གེ། སོག་ཡིག་ཨུ་རུ་སུ་ཡི་སྐད་ཡིག་གི་ཁྱོན་སྐད་ཡིག་མ་འདྲ་བ་ཁག་བདུན་ཡོད་པ་དང་། ཉི་མ་རེར་དྲ་ཚིགས་ལྟ་ཀློག་བྱེད་མཁན་ཁྱོན་མི་གྲངས་5000་ལྷག་ཡོང་གི་ཡོད་པ་དང་། རོབ་རྩིས་བྱས་ན་ཟླ་བ་རེར་དྲ་ཚིགས་ལྟ་ཀློག་བྱེད་པའི་གྲངས་ཚད་1050000་ལྷག་ཙམ་དང་། ལོ་གཅིག་གི་ནང་ཁྱོན་དྲ་ཚིགས་ལྟ་ཀློག་བྱེད་མཁན་མི་གྲངས་ས་ཡ་2་ཙམ་ཟིན་གྱི་ཡོད་པ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དྲ་ཚིགས་དེ་ལ་སྐད་ཡིག་ཁག་བདུན་ཙམ་ཡོད་པའི་ནང་ལྟ་ཀློག་བྱེད་ཡུལ་མང་ཤོས་དེ་དབྱིན་ཡིག་དྲ་ཚིགས་ཆགས་ཀྱི་ཡོད་སྐོར་འགྲེལ་བརྗོད་གནང་སོང་། མ་འོངས་པར་བོད་ཡིག་དྲ་ཚིགས་ཀྱི་ཆེད་དུ་ཡང་མཉེན་ཆས་དེ་འདྲ་ཞིག་བཟོ་རྒྱུ་ཡི་འཆར་གཞི་ཡོད་སྐོར་འགྲེལ་བརྗོད་གནང་སོང་། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། དེ་རིང་ས་གནས་ནས་གནས་ཚུལ་ཐོན་པ་གཞན་ཞིག་གི་ནང་། ཡང་དག་པ་དམངས་གཙོ་གི་སྒྲིག་གཞི་ལྟར་དོན་གྲུབ་གླིང་གཞིས་ཀ་ནང་མི་མང་ཚོགས་འདུ་ཞིག་སྐོང་ཚོགས་གནང་བའི་སྐོར་བློ་བཟང་ལགས་ཀྱིས་རྒྱང་སྲིང་མཛད་པ་དེ་གསན་རོགས་ཞུ། ཕྱི་ལོ་2018་ཕྱི་ཟླ་5་པའི་ཚེས་9་ཉིན་ལྡེ་ར་ལྡུན་དོན་གྲུབ་གླིང་ཚོགས་ཁང་ནང་དུ་དགོན་སྡེ་ཁག་གསུམ་གྱི་མཁན་པོ་རྣམ་པ་དང་མི་མང་རྣམ་པ་བཅས་ཁྱོན་མི་གྲངས་300་སྐོར་ཙམ་ཞིག་མཉམ་ཞུགས་ཀྱིས་མི་མང་ཚོགས་འདུ་ཞིག་སྐོང་ཚོགས་གནང་སྟེ། ཐོག་མར་དོན་གྲུབ་གླིང་གི་དྲུང་ཆེ་ཨོ་རྒྱན་འཇིགས་མེད་ལགས་ནས་ཚོགས་འདུའི་དམིགས་ཡུལ་དང་རྒྱབ་ལྗོངས་འགྲེལ་བརྗོད་གནང་བའི་ནང་། ཡང་དག་པ་མང་གཙོའི་གཞུང་ཞིག་ཡིན་ན་དབུས་ནས་བཀའ་ཕེབས་པར་སྒུག་བསྡད་པ་མ་ཡིན་པར་ས་གནས་ས་ཐོག་ཏུ་འཛིན་སྐྱོང་གི་ངོས་ནས་ངེས་པར་དུ་མི་མང་གི་མཉམ་དུ་འཛོམས་ནས་མི་མང་གི་བདེ་སྡུག་ལ་རྟོག་ཞིབ་བྱེད་དགོས་པ་ཧ་ཅང་གི་གལ་ཆེན་པོ་ཡིན་པར་སོང་། མ་མཐའ་ལ་ཡང་ལོ་གཅིག་གི་ནང་ཚོགས་འདུ་ཐེངས་གཅིག་ངེས་པར་དུ་འཚོགས་དགོས་རེད་ཅེས་གསུངས་སོང་། འདི་འདྲ་ཡིན་དུས་སྐབས་སུ་ད་ང་ཚོ་འདི་མི་མང་ཚོགས་འདུ་སྐོང་དགོས་དམིགས་ཡུལ་གཙོ་བོ་གཅིག་ད་ང་ཚོ་མི་མང་ཚོགས་འདུ་འདི་རྒྱ་གར་ཁྲིམས་དང་མཐུན་པ་ཚོགས་འདུ་ལོ་གཅིག་ནང་ཐེངས་མ་གཅིག་སྐོང་ཡ་དེ་འདི་ཚོགས་འདུ་གཅིག་རེད་ལ། དམིགས་ཡུལ་གཉིས་པ་དེ་ག་ལབ་ན་ང་ཚོ་ད་ལྟ་སྤྱིར་བཏང་ནས་ད་དེང་སང་ཟླ་བ་ཁ་ཤས་ཤིག་ནང་ལོགས་ལ་ང་ཚོ་དམངས་གཙོ་དམངས་གཙོ་ལབ་ཚིག་མང་པོ་ཅིག་གོ་ཡོད་ཀྱི་རེད། ཁྱེད་རྣམ་པ་གིས་གང་ཡིན་ཟེར་ན་ང་ཚོ་ཆབ་སྲིད་ཀྱི་ནང་ལ་དམངས་གཙོ་དམངས་གཙོ་གསུང་གི་ཡོད་རེད། ཚོགས་འདུའི་ནང་གསལ་བསྒྲགས་ཁག་ཅིག་དང་ལས་གཞི་ཁག་ཅིག་སྙན་སྒྲོན་གནང་བའི་ནང་། གཅིག་ནས་ང་ཚོ་ཚང་མས་ལུང་པ་མེད་པ་ཤེས་པའི་ཐོག་ཡུལ་ཆུ་འཐུང་ན་ཡུལ་ཁྲིམས་འཁུར་དགོས་ཞེས་པའི་དཔེ་ལྟར། གནས་ཡུལ་རྒྱ་གར་གྱི་ཁྲིམས་ལ་བརྩི་སྲུང་དགོས་པ་གལ་ཆེན་པོ་ཡིན་དུས། གཞིས་སྒར་ནང་དུ་ཁང་པ་གླས་ནས་བསྡད་མཁན་མི་རིགས་སུ་ཞིག་ཡིན་རུང་ངེས་པར་དུ་གཞིས་ཆགས་ནང་གི་ལས་ཁུངས་དང་། ལྷག་པར་རྒྱ་གར་ཉེན་རྟོག་ལས་ཁུངས་ནང་ཐོ་འགོད་བྱེད་དགོས་པའི་སྐོར་དང་། དབུས་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་བཀོད་ཁྱབ་ཕེབས་པ་བཞིན། མི་འབོར་ཞིབ་བཤེར་གྱི་འགེངས་ཤོག་དེ་བཞིན་མི་མང་ཚང་མས་འགན་འཁུར་ཏེ་བཀང་དགོས་པ་དང་། མངའ་སྡེ་གཞུང་ནས་སྐྱབས་བཅོལ་ལག་དེབ་དྲ་ཐོག་ནས་འགེངས་པ་དང་། མངའ་སྡེ་གཞུང་ལ་དེབ་སྐྱེལ་མ་བྱས་པར་མ་འོངས་པར་ཕྱི་ཕྱོགས་ཐོངས་མཆན་སོགས་སྤྲོད་རྒྱུ་མིན་པའི་གསལ་བསྒྲགས་སྤེལ་རྒྱུ་ཡིན་པས། དེ་ཡི་ཐད་ཚང་མས་དོ་སྣང་བྱེད་རོགས་ཞེས་གསལ་བསྒྲགས་ཁག་ཅིག་གནང་ཐལ། ད་ང་ཚོ་གསལ་བསྒྲགས་བྱེད་ཡ་དེ་གཅིག་དེ་ཡིན། དང་པོ་དེ་ལ་ང་ཚོ་ཟླ་བ་མང་པོ་ཅིག་སྔོན་ནས་ནང་སྲིད་ལས་ཁུངས་ཀྱིས་ཅིག་ཤོག་གུ་ཅིག་སྤྲད་རེད། ནང་ལ་གྲངས་ཀ་མི་འབོར་གྲངས་ཀ་ག་ཅིག་འདི་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལ་འབོད་སྐུལ་ཞུ་ཡིན། ག་ཡིན་ཟེར་ན་རེད་བ། ང་ལ་ཡི་གེ་ལེན་དགོས་འདུག་ཐེངས་འདིར་ལས་གཞི་ཁག་ཅིག་མི་མང་གི་མདུན་དུ་སྙན་སྒྲོན་གནང་བའི་ནང་། བཙན་བྱོལ་བོད་མིའི་གཞིས་སྒར་ཕལ་ཆེ་བའི་ནང་བོད་ནང་ལ་རྩེད་ཐང་གིས་མཚོན་པའི་མཐུན་རྐྱེན་མང་པོ་ཞིག་བསྐྲུན་ཐུབ་ཡོད་ཀྱང་། བུད་མེད་རྣམས་ཀྱི་ཆེད་དུ་ཕལ་ཆེར་མེད་པ་ལྟ་བུ་ཞིག་ཡིན་དུས། ཐེངས་འདིར་གཞིས་ཆགས་ནང་གི་ས་སྟོང་ཆུང་ཆུང་ཞིག་ཡོད་པ་དེར། གཙོ་བོ་བུད་མེད་ཚོ་དམིགས་ཏེ་བུད་མེད་གླིང་ག་ཞེས་ལུས་སྦྱོང་འདྲ་མིན་བྱེད་ས་ཡོད་པ་རྒྱག་རྩིས་ཡོད་པས། དེ་ཡི་ཐད་མི་མང་རྣམས་ལ་བསམ་ཚུལ་ཡོད་མེད་དེ་བསམ་ཚུལ་བསྡུ་ལེན་གནང་བ་དང་། ཡིན་ན་ཡང་ད་ལྟ་ང་ཚོ་གི་དཔེ་བྱས་ན། སྐྱེས་པ་བུ་དོན་དག་ལ་ཕུཊ་བོལ་ཐང་དེ་ཡོད་རེད། བྷ་སི་ཀེ་ཊི་ཐང་དེ་ཡོད་རེད། ད་ཧ་ལམ་མང་པོ་ཅིག་འདུག་ཨ། ངས་ག་དྲན་ལབ་ན། ལེ་ཌིས་པཱརཀ་ཅིག་བཟོ་དགོས་འདུག་བུད་མེད་ག་དེ་པཱརཀ་ཅིག་བུད་མེད་པཱརཀ་དམིགས་བསལ་གྱི། ད་བུད་མེད་པཱརཀ་ལབ་ན་ཡང་འདི་མ་རེད་ད། བུད་མེད་གཅིག་པུ་ཆེད་དུ་མ་རེད་ད། འགན་འདི་ཆ་ཚང་བུད་མེད་སྤྲད། དེ་ཡི་ཐད་མི་མང་འགའ་ཞིག་ནས་སྤྱིར་བཏང་ལས་གཞི་འདི་ཧ་ཅང་གི་ཡག་པོ་འདུག་ཀྱང་། ས་སྟོང་དེ་ཡི་འོག་ཏུ་ཆུ་མཛོད་ཆེན་པོ་རྒྱག་ཐུབ་ན་ཡག་པོ་ཡོད་ས་རེད་ཅེས་ཐད་ཀར་དགག་པ་གནང་སོང་ཡང་། འོས་ཤོག་བླུགས་པ་བརྒྱུད་མང་མོས་ཀྱི་རྒྱབ་སྐྱོར་བྱུང་བར་བརྟེན་ལས་གཞི་འདི་གཏན་འཁེལ་བྱུང་ཐལ། ད་དུང་ལས་གཞི་གཞན་ཁག་ཅིག་སྙན་སྒྲོན་གནང་བའི་ནང་། གཞིས་སྒར་ནང་གི་ཚོགས་ཁང་དེ་བཞིན་མི་མང་གི་མཆོད་འབུལ་སོགས་བྱེད་སའི་མི་མང་མཆོད་ཁང་བྱས་ན་གང་འདྲ་ཡོད་མེད་དང་། རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཞིག་ས་གནས་འདིར་གོ་སྒྲིག་བྱེད་ཐུབ་ན་ཡག་པོ་ཡོད་མེད། ས་གནས་འོས་བསྡུའི་ལམ་ལུགས་ལ་བསྒྱུར་བཅོས་དགོས་མིན་ཐད། གཞིས་ཆགས་ནང་དུ་ཁང་པ་གླས་པའམ་གཞུང་གི་ཁང་པ་ནང་བསྡད་ནས་ལོ་15་ཙམ་འགྲོ་མཁན་ཚོར་དམིགས་ཏེ། གཞིས་ཆགས་ཀྱི་ས་ཆ་སྟོང་པ་ཞིག་ཡོད་པ་དེ་ཡི་ཐོག་ཁང་པ་ཐོག་བརྩེགས་30་ཞིག་བསླངས་ནས། ཁང་པའི་རྒྱུ་འགྲུལ་ཡོངས་རྫོགས་དོ་བདག་ནས་བསྒྲུབ་རྒྱུ་དང་། ས་ཆ་དེ་ཁོ་ཚོའི་ཆེད་དུ་སྤྲད་ན་གང་འདྲ་ཡོད་མེད་ཀྱི་ལས་གཞི་ཁག་ཅིག་སྙན་སྒྲོན་གནང་བར། ཁང་པ་གསར་རྒྱག་གི་སྐོར་དང་། རྒྱལ་ཡུམ་ཆེན་མོའི་རྩེད་མོའི་གོ་སྒྲིག་སྐོར་གཉིས་ལ་སྤྱི་མོས་ཀྱི་གཏན་འབེབས་དང་། ལས་གཞི་གཞན་རྣམས་ལ་མི་མང་ནས་བསམ་ཚུལ་མཐུན་མིན་གྱི་གནས་སྐབས་རིང་མཚམས་འཇོག་བྱེད་དགོས་བྱུང་བ་བཅས། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། རྣམ་པ་ཚོ་གིས་ད་ལྟ་ཉན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་སྡེ་ཚན་གྱི་གསར་འགྱུར་ཁག་ཡིན། ད་ནི་ད་རིང་གི་གསར་འགྱུར་ཁག་མུ་མཐུད་ནས་གི་རྒྱང་སྲིང་འབུལ་གི་ཡིན། རྒྱ་ནག་གཞུང་གིས་འབར་མ་ནང་གི་ཁ་ཆེ་མི་རིགས་ཡི་ཐོག་ལ་དྲག་གནོན་བྱེད་རྒྱུ་ཡི་ལས་འགན་ཡོད་རེད་ཅེས་རྒྱ་ནག་གཞུང་གིས་གསུངས་ཡོད་པའི་གནས་ཚུལ་ཐོན་གི། དེ་ཡང་རོ་ཊར་གསར་ལས་ཁང་གི་སྤྱི་ཟླ་5་པ་ཚེས་8་ཉིན་གནས་ཚུལ་སྤེལ་གསལ་ལྟར་ན། མནའ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་གིས་དབྱིན་ཇི་ཡི་ཕྱོགས་ནས་འབར་མ་ནང་གི་ཁ་ཆེ་གྲངས་ཉུང་མི་རིགས་རོ་ཧིན་གྷ་ཟེར་བའི་ཐོག་ལ་འབར་མ་གཞུང་གིས་དྲག་གནོན་བྱས་པའི་གི་གནད་དོན་ཐད། ཕྱི་གསལ་ནང་གསལ་ཡི་སྒོ་ནས་ཞིབ་འཇུག་བྱེད་དགོས་པའི་གི་གྲོས་གཞི་བཏོན་ཡོད་པ་དེའི་ཐད། རྒྱ་ནག་གི་ཕྱོགས་ནས་དགག་བྱ་ཡོད་པའི་གི་རྣམ་འགྱུར་བཏོན་ཡོད་པ་རེད། བདུན་ཕྲག་སྔོན་མ་ཡི་ནང་མནའ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་འབར་མ་ནང་ལ་འགྲོ་ནས་གི་རོ་ཧིན་གྷ་ཁ་ཆེ་མི་རིགས་ཀྱི་གནས་སྟངས་ཡི་སྐོར་ལ་རྟོག་ཞིབ་བྱས་པའི་རྗེས། མནའ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་ཁབ་15་ལས་གྲུབ་པའི་གི། ཁ་བརྡའི་གླུ་མོ་གི་ལེ་ཚན་འགོ་འཛུགས་ཞུ་གི་ཡིན། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་སྤྱི་ལོ་2017་ལོར་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་གྱི་ལོ་འཁོར་སྙན་ཐོ་དེ་ཟླ་འདི་གི་སྤྱི་ཚེས་7་ཉིན་ཕྱིར་འདོན་གནང་བ་དང་། དེའི་ནང་རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་ཚབས་ཆེ་ཇི་འདྲ་གཏོང་བཞིན་ཡོད་པའི་གནད་དོན་ཁག་ཆེན་པོ་བཞི་ལ་དབྱེ་ཡོད་པ་སྟེ། ས་བཅད་དང་པོ་བསམ་བརྗོད་རང་དབང་དང་། ས་བཅད་གཉིས་པ་གང་བྱུང་བཀག་ཉར་དང་མནར་གཅོད། ས་བཅད་གསུམ་པ་ཆོས་ལུགས་དང་རང་དབང་། ས་བཅད་བཞི་པ་ཡར་རྒྱས་མཛད་འཕྲིན་ཞེས་འཁོད་ཡོད་ཅིང་། ས་བཅད་དང་པོ་གི་ནང་ནས་བསམ་བརྗོད་རང་དབང་སྐོར་ལ་དོན་ཚན་ཁག་བདུན་ལ་དབྱེ་ཡོད་པའི་ཁྲོད། དོན་ཚན་དང་པོ་དེ་ནི་དྲང་བདེན་བསྐྱར་ཞིབ་ལས་དོན་རུ་ཁག་སྐོར་ལ་ཞིབ་ཕྲ་འཁོད་ཡོད་འདུག་རྒྱ་ནག་གཞུང་གིས་སྲིད་ཇུས་དེ་མིང་འདྲ་མིན་ཐོག་ནས་བོད་ནང་གི་ས་མཚམས་མང་པོ་ལ་ལག་བསྟར་གྱིས་བོད་མི་ཚོ་གི་བསམ་བློ་འགྱུར་བ་གཏོང་ཐབས་བྱེད་བཞིན་ཡོད་འདུག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་པད་མ་རྒྱལ་ལགས་ལ་དེ་གི་སྐོར་བཀའ་འདྲི་ཞུས་དུས་ཁོང་གིས་ངོ་སྤྲོད་གནང་དོན་དུ། དང་པོ་གི་ཀྲུང་དབྱང་ནས་བསྒྲགས་ནོ་གི་ཡིག་ཆ་དེ་མྱིང་ང་ད་ལྟ་གི་དབུལ་ཐར་མཁྲེགས་གཏོར་ལམ་བུ། མཁྲེགས་པོ་མཁྲེགས་གོ་ཀ་འོ། མཁྲེགས་གཏོར་ཟེར་དེ་གི་བྱས་བཞག་གོ་ཁོ་མོ། ལགས་སོ། ལགས་སོ། ད་དེ་མ་ར་ས་གནས་ཁག་ལག་བསྟར་བྱས་ཡོང་དུས་སྒང་ལ་དེ་གི་ད་མྱིང་འདྲ་མི་འདྲ་མང་པོ་ཅིག་བཏགས་ཡོད། འོ་ད་དེ་ད་དཔེར་ན་ད་ལྟ་ལས་དོན་རུ་ཁག་ཟེར་གོ་ནོ་དེ་གི་ཅིག་དམིགས་ཡུལ་ངོ་མ་དེ་ག་རེ་རེད་ལབ་ན། ད་ད་ལྟ་གི་ལས་དོན་རུ་ཁག་ཟེར་གོ་ནོ་དེ་གི་ད་ཅིག་ག་ཡིན་གྱི་ན་ཅིག་ད་ད་ནང་བཤད་གོ་ནོ་ཀྲུང་དབྱང་ནས་མར་ར་བསྒྲགས་ནོ་གི་ཡིག་ཆ་ན་ཅིག་གོ་སྲིད་ཇུས་དེ་ཨ་ནི་མར་ར་མང་ཚོགས་གི་ནང་ང་འགྲེལ་བཤད་ཡག་པོ་རྒྱག་རྒྱུ་དང་། དེ་ནས་ཅིག་ད་ཅིག་བོད་ཁུལ་གི་ད་ཅིག་ལོ་ཆུང་ཆུང་ཡིན་པ་ཡིན་ན་ཅིག་རྒྱལ་སྤྱི་གི་རྒྱ་ནག་འདི་དམར་ཤོག་རིང་ལུགས་གི་ཅིག་རྒྱལ་སྤྱིའི་གླུ་དབྱངས་དེ་ཚོ་བསླབ་རྒྱུ་ར། དེ་ནས་ཅིག་རྒན་པ་དེ་ཚོ་ཡིན་ན་ཅིག་སྔོན་མ་གི་ཅིག་ག་ལབ་དགོས་རེད། སོ་སོ་གི་མཐོང་བ་དང་མྱོང་བ་གི་ཐོག་ནས་ཨ་ནི་ཅིག་བོད་སྤྱི་ཚོགས་གི་ད་རྙིང་བ་ཡིན་ན་ཆོག་གི། གསར་བ་ཡིན་ན་ཆོག་གི། དེ་གཉིས་ཀ་ཞིབ་བསྡུར་བྱས་ཏེ་དང་མང་ཚོགས་གི་སེམས་ལ་ཨ་ནི་ཅིག་ཏང་དེ་ཧ་ཅང་བཀའ་དྲིན་ཆེན་པོ་ཡིན་པ་དང་། ཅིག་ཏང་གི་ད་ཅིག་ང་ཚོ་ལ་བདེ་སྐྱིད་ཀྱི་ཅིག་སྤྱི་ཚོགས་དེ་བསྐྲུན་ཡོད་པ་དེ་ཤེས་སུ་འཇུག་རྒྱུ། དེ་ནས་དེ་ད་ད་ལྟ་གི་ཅིག་བཅའ་སྡོད་ལས་དོན་རུ་ཁག་ཟེར་གོ་ནོ་དེ་གི་ཅིག་འོས་འགན་གཙོ་བོ་ཡིན་པ་དེ་ད་ལྟ་བོད་ལྗོངས་གི་འདི་མྱི་དང་འདི་ག་ལ་རེད། ཁྲིན་ཅིན་གོ་ལ་ཅིག་དེའི་ཁོ་ཨ་ནི་འགྲེལ་བཤད་འདྲ་མོ་བརྒྱབ་ཡོད་རེད། ད་དེ་དེ་ཡིན་ན་ད་ལྟ་ཁོ་རང་གི་བཤད་གོ་ནོ། ད་དམིགས་ཡུལ་གཙོ་བོ་དེ་རེད། ད་ཀྲུང་དབྱང་གི་ཅིག་ཡིག་ཆ་མར་བསྒྲགས་ནོ་དེ་ད་ཆབ་སྲིད་ན་ཆོག་གི། སྲིད་ཇུས་ན་ད་མི་མང་གི་སེམས་མ་འཇོག་རྒྱུ་དང་། མི་མང་གི་ཅིག་ཏང་དེ་ལ་ཅིག་ཏང་གི་ཁ་ཉན་རྒྱུ། ཏང་གི་རྗེས་ལ་འབྲང་རྒྱུ། དེ་ནས་ཏང་དེ་གོ་བ་གི་ད་ཅིག་མང་ཚོགས་ལ་བཀའ་དྲིན་ཆེན་པོ་ཡིན་རྒྱུ། ད་འོ་ད་ཤེས་གི་འཇུག་རྒྱུ། ད་ད་ལྟ་གི་ད་ཁོ་ཚོ་ལས་དོན་རུ་ཁག་གོང་དེ་དམིགས་ཡུལ་གཙོ་བོ་རེད་བསམ་གི། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་སྙན་ཐོ་དེ་གི་ནང་འཁོད་པ་ལྟར་ན། གྲོང་སྡེ་བཅའ་སྡོད་ལས་དོན་རུ་ཁག་འཛུགས་པའི་ལས་གཞི་དེ་ནི་སྤྱི་ལོ་2008ལོ་ལ་བོད་ནང་གི་བོད་མི་ཚོས་ཞུ་སྒོ་གནང་བ་བཞིན་ཏེ། སྤྱི་ལོ་2011ལོ་ལ་ཆེད་དུ་སྤེལ་བ་ཞིག་ཡིན་ཞིང་། ད་ལྟ་མུ་མཐུད་དུ་རྒྱ་སྐྱེད་གཏོང་བཞིན་འདུག་པ་དང་། ལས་གཞི་དེ་ལ་རྨོངས་དད་དམངས་ཕན་གྱི་བྱེད་སྒོ་ཞེས་ཀྱང་ཟེར་བ་དང་། ལོ་རེ་ལ་སྲིད་གཞུང་གིས་ཆེད་མངགས་མི་སྣ་2000ལྷག་དང་སྡེ་ཚན་རེ་རེ་ལ་མི་བཞིའམ་དེ་ལས་མང་བ་བགོས་ཏེ། གྲོང་ཚོ་5000ལྷག་དང་བོད་རང་སྐྱོང་ལྗོངས་ཀྱི་མངའ་ཁོངས་སུ་རྒྱ་ནག་གཞུང་གིས་ངོས་འཛིན་བྱས་པའི་དགོན་སྡེ་1700ལྷག་གི་ནང་དུ་འགྲེམས་འཇོག་བྱས་འདུག་རྒྱ་ནག་གཞུང་གི་ལས་གཞི་དེ་ནི་བོད་མི་ཚོ་དབུལ་ཐར་འགག་སྒྲོལ་གཏོང་ཆེད་དང་། ལྷག་པར་དུ་ཡུལ་མཐའ་ཁུལ་གྱི་ཞིང་འབྲོག་མང་ཚོགས་ཀྱི་དབུལ་ཞྭ་ཕུད་ཆེད་ཡིན་པའི་རྣམ་པ་བསྟན་པའི་ཐོག་གང་ལྟར་རྒྱ་ནག་གཞུང་འབྲེལ་བརྒྱུད་ལམ་དུ་ལས་འཆར་དེ་དང་འབྲེལ་བའི་ཆབ་སྲིད་ཀྱི་དམིགས་ཡུལ་དྲིལ་བསྒྲགས་བྱས་པའི་ནང་དུ། ལས་གཞི་དེ་སྤེལ་དོན་ནི་སྤྱི་ལོ་2008ལོ་ལ་ཡར་ལངས་དང་འབྲེལ་བ་ཡོད་པའི་རྣམ་འགྱུར་བསྟན་འདུག་ལ། ལས་གཞི་དྲིལ་བསྒྲགས་ནང་དུ་འདས་པའི་ལོ་ངོ་འདི་དག་རིང་འབྲོག་ཁུལ་དུ་ཏང་རྩ་འཛུགས་ཀྱི་ནུས་པ་ཞན་པ་དང་ལག་བསྟར་གྱི་ཐབས་ཇུས་མེད་པས་དཀའ་རྙོག་དེ་དག་བྱུང་བ་ཡིན་རབས་འཁོད་ཅིང་། དཀའ་རྙོག་དེ་དག་སེལ་ཐབས་སུ་ཐབས་ཇུས་གསར་པ་ལག་བསྟར་བྱ་རྒྱུ་ཇེ་མགྱོགས་སུ་བཏང་སྟེ། བོད་ནང་དུ་དྲག་ཤུགས་རྒྱ་སྐྱེད་དང་བརྟན་ལྷིང་འཕེལ་རྒྱས་ཀྱི་གྲུབ་འབྲས་གསར་པ་འདོན་རྒྱུ་དེ་རེད་ཅེས་བརྗོད་འདུག་ཉམས་ཞིབ་པ་པད་མ་རྒྱལ་ལགས་ཀྱིས་རྒྱ་ནག་གཞུང་གིས་གྲོང་སྡེ་བཅའ་སྡོད་ལས་དོན་རུ་ཁག་ཞེས་པ་སྲིད་ཇུས་དེ་མིང་འདྲ་མིན་ཐོག་བོད་མི་ཚོ་ལ་ལག་བསྟར་གནང་དུས། སྐབས་ཅིག་ལ་མང་ཆེ་ཤོས་མི་མང་ལ་ཞབས་ཞུ་དང་ཕན་པ་ཡོད་པའི་རྣམ་པ་ཐོག་ནས་འཇམ་པོ་གློད་གྲོལ་གྱི་ངང་ལག་བསྟར་བྱེད་བཞིན་ཡོད་སྐོར་ཁོང་གིས་མུ་མཐུད་དུ་གསུངས་ན། ད་གི་ལས་འགུལ་དེ་ཡིན་མཐའ་གཅིག་ཏུ་འོག་གི་གཞུང་ད་ཁོ་ཚོ་ཅིག་ཕྱི་སྲིད་ཀྱི་དུ་ཅིག་ཡོད་མ། ད་ཁོ་ཚོ་ཅིག་ཁ་ཡར་ཐུབ་ཡིན་ན། དཔེར་ན་ད་ལྟ་གི་དེ་གྲོང་སྡེ་རུ་ཁག་ལས་དོན་དེ་གི་ཅིག་དཔེར་ན་ཅིག་དམངས་ཕན་གལ་སྲིད་དམངས་ཕན་ཉེན་རྟོག་ཞབས་ཞུ་ཟེར་གྱི་ན་ན་ས་ཚིགས་ཁོ་མང་པོ་བཙུགས་འདུག་ཨ། ད་ས་ཚིགས་མང་པོ་བཙུགས་ནས་ཁོ་ཚོ་ཅིག་མི་མང་ལ་དཔེར་ན་ཅིག་ཁ་པར་ནང་གློག་གསོག་ཡ་དང་། དེ་ནས་ཅིག་ཁ་པར་གི་དེ་ད་ལྟ་གི་དྲ་ལམ་དེ་ཚོ་ཅིག་རིན་མེད་ལ་བཏང་ཡ། དེ་ནས་ཅིག་ད་ག་རེ་ཆ་སྒྲིག་སྤྲད་ཡ། ཐ་ན་ཅིག་ཇ་དང་ཚགས་པར་ལ་སོགས་པ་ཁོ་ཚོ་རིན་མེད་ལ་སྤྲོད་གི་ཡོད་པ་དེ། དེ་ཁོ་ཚོ་ཞབས་ཞུ་གི་རྣམ་པ་གི་ཐོག་ནས་ད་ཁོ་ཚོ་དེ་བྱེད་དགོས་ནོ་མ་གཏོགས། ཡང་ཐད་ཀར་གི་འོག་གི་འདི་ཡིན་ན་མིན་ན་ལག་བསྟར་བྱེད་དགོས་དེ་གི་མི་མང་གོ་དེ་ད་བྱེད་གི་ཡོད་མ་རེད་བ། དེ་ད་བྱེད་གི་ཡོད་མ་རེད། ད་གང་ལྟར་ཀྱང་ཁོ་ཚོ་ཅིག་ཐབས་ཤེས་ལ་མོ་ཨ་ནི་འདྲ་མིན་བཏང་ནས་ད་ད་ལྟ་ཨ་ནི་བཤད་གོ་ནོ་དམར་ཤོག་རིང་ལུགས་ཀྱི་ལྟ་བ་དེ་ཤུགས་ཆེ་རུ་བཏང་ཡ་དང་། ད་ཅིག་མི་མང་དེ་དུ་ཉི་སོ་སོ་གི་ངོ་ནས་གི་རྩ་ཡི་ལ་མ་དད་པ་ཡོད་པ་དེ་ཚོ་གི་ཤུགས་ཏན་ཏན་གི་ཤུགས་དེ་ཤུགས་ཆེ་བ་གཏོང་ཡ་དེ་ད་ཁོ་ཚོ་གི་དམིགས་ཡུལ་གཙོ་བོ་རེད་བ། ཡང་གྲོང་སྡེ་བཅའ་སྡོད་ལས་དོན་རུ་ཁག་གི་ངོ་བོ་གཞན་ཞིག་ནི། གཉིས་ལྡན་དུད་སྦྲེལ་གྱི་དོ་དམ་ཞེས་ཁྱིམ་ཚང་གཉིས་གཉིས་སུ་སྦྲེལ་ཏེ་དོ་དམ་བྱེད་ཐབས་སྤྱད་པ་དེ་ཡིན་ཞིང་། དེ་གི་སྐོར་ཉམས་ཞིབ་པ་པད་མ་རྒྱལ་ལགས་ཀྱིས་ངོ་སྤྲོད་མུ་མཐུད་དུ་གནང་ན། ཁྱིམ་ཚང་གཉིས་གཉིས་གཉིས་མཉམ་དུ་འཇོག་ཡ་གི་དེ་མོ་ཁོ་ཚོ་ལས་འགུལ་ཞིག་སྤེལ་གི་ཡོད་རེད་ད། ད་ལྟ་ཁོ་ཚོ་ག་རེ་འདི་ད་ལྟ་གི་ཁོ་ཚོ་གི་ད་ལྟ་རྒྱ་མི་གི་ད་ཐུག་པའི་གི་བཏང་བ་ཡིན་ན། གཉིས་ལྡན་དུད་སྦྲེལ་ལབ་གི་རེད། གཉིས་ལྡན་དུད་སྦྲེལ་ལབ་ན་ཁྱིམ་ཚང་གཉིས་གཉིས་གཉིས་མཉམ་དུ་སྦྲེལ་ཡ་གི་ཨ་ནི་དེ་མོ་གི་ཁོ་ཚོ་གི་ལས་འགུལ་ཞིག་སྤེལ་གི་ཡོད་རེད། ད་དེ་ག་རེ་བྱས་ནས་སྤེལ་གི་ཡོད་རེད་ཟེར་ན། ད་སྲིད་གཞུང་དང་རྒྱལ་ཁབ་ལ་ཅིག་ཡིད་ཆེས་དང་། ད་ད་ལྟ་ཁོ་ཚོའི་མ་ལག་ན་ཏང་གི་བཀའ་ལ་ཉན་ནོ་གི་ཁྱིམ་ཚང་དང་། ཡང་ཅིག་ཏང་གི་བཀའ་ལ་མི་ཉན་ནོ་གི་ཁྱིམ་ཚང་གཉིས་ཀ་མཉམ་དུ་བཞག་ནས། ཨ་ནི་ད་ཁ་ལ་མི་ཉན་ནོ་གི་ཁྱིམ་ཚང་དེ་ལ་ཅིག་ལྟ་ཞིབ་བྱེད་རྒྱུ་གི་ཐབས་ཇུས་དེ་སྟབས་བདེ་རུ་གཏོང་ཡ་གི་ཨ་ནི་ཁོ་ཚོ་ཐབས་ཤེས་དེ་བཏང་ཡོད་རེད། ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་སྙན་ཐོ་ནང་འཁོད་པ་ལྟར་ན། གྲོང་སྡེ་བཅའ་སྡོད་ལས་དོན་རུ་ཁག་གིས་གཞན་ཡང་སྣང་ཆེན་བཞི་དང་དགའ་ཞེན་བཞི་ཞེས་པ་ལས་འགུལ་སྤེལ་ནས་མཐའ་ཐོག་གི་དམིགས་ཡུལ་ནི་མའོ་གི་རིང་ལུགས་ཀྱི་དྲིལ་བསྒྲགས་ལས་འགུལ་སྤེལ་སྟངས་ལྟར་མི་མང་ལ་ཆབ་སྲིད་ཀྱི་ཡིད་བརྟན་བཟོ་ཐབས་སུ་བཙན་སྐུལ་གཏོང་རྒྱུ་དེ་ཡིན་པ་རེད་ཅེས་བརྗོད་འདུག། གྲོང་སྡེ་བཅའ་སྡོད་ལས་དོན་རུ་ཁག་གི་ནང་གཞུང་གི་ལས་བྱེད་བོད་མི་གཙོས་བྱས་པ་ཚོས་རང་གི་འདོད་མོས་ལ་མ་ལྟོས་པར་ལས་འགུལ་དེ་གི་ནང་ཞུགས་བཅུག་གི་ཡོད་པ་དང་། གང་ལྟར་ཀྱང་ལས་འགུལ་དེ་གི་བརྒྱུད་ནས་མི་ཕན་ཚུན་བར་གསང་བའི་གི་ངང་ལྟ་རྟོག་བྱས་པའི་གནད་དོན་དེའི་རྐྱེན་པས་མི་ཕན་ཚུན་བར་ཡིད་ཆེས་ཡོད་པ་བརླག་ནས་གཅིག་གིས་གཅིག་ལ་དོགས་ཟོན་བྱེད་དགོས་པའི་གནད་དོན་ཆེན་པོ་ཆགས་ཡོད་པ་དང་། དེའི་ནང་ད་ནི་ལས་འགུལ་དེ་སྤེལ་ནོ་དེ་ཚང་མ་རྒྱ་རིགས་རེད་ཟེར་ན་མ་རེད། དེའི་ནང་ན་བོད་རིགས་ར་ཡོད་རེད། ད་དཔེར་ན་ས་གནས་ནས་ཨ་ནི་རྒྱ་ནག་གི་ས་གནས་སྲིད་གཞུང་གི་ནང་ན་བོད་རིགས་མང་པོ་ཡོད་རེད། བོད་རིགས་མང་པོ་དེ་ཚོ་ལ་ད་མང་པོ་ཟིག་ད་ངས་དེ་བཤད་མི་ཤེས། གང་ལྟར་ཀྱང་ཡང་དེ་ད་ག་ལ་གོ་རེད། ས་གནས་སྲིད་གཞུང་དང་འབྲེལ་བ་ཡོད་རྒྱུ་གི་མི་མང་པོ་ཡོད་རེད་བ། ལགས་སོ། ཨ་ན་ད་དེ་ཚོ་ལ་ཨ་ནི་ད་ཁོ་ཚོ་ལ་འདོད་པ་ཡོད་མེད་གང་ལྟར་ཀྱང་ཁོ་ཚོ་ད་ན་གི་ལས་འགུལ་དེའི་ནང་སྤེལ་གི་བཞག་གི་ལས་འགུལ་དེའི་ནང་ཞུགས་གི་འཇུག་གི་ཡོད་རེད། མ་ཟད་རྒྱ་ནག་གཞུང་གིས་བོད་མི་ཚོ་གི་དཔལ་འབྱོར་དང་འཚོ་བའི་གི་སྐོར་ལ་དམ་དྲག་ཤུགས་ཆེན་པོ་བྱས་པའི་གི་གནད་དོན་དེས་བོད་མི་ཚོའི་འདོད་མོས་ལ་མ་ལྟོས་པར་རྒྱ་ནག་གཞུང་ལ་མ་བརྟེན་རང་བརྟེན་ཆགས་པའི་གི་གནད་དོན་ཡིན་པ་ཉམས་ཞིབ་པ་པད་མ་རྒྱལ་ལགས་ཀྱིས་མུ་མཐུད་དུ་དབྱེ་ཞིབ་གནང་སོང་། ད་ཆུ་ནང་བཞིན་འཇུག་པ་ཡིན་ནི་ད་ཚང་མ་ལ་རང་དབང་དགོས་ཡ་དང་ཚང་མ་ལ་སོ་སོ་གི་རང་དབང་གི་འཚོ་བ་རོལ་ཡ་འདི་ད་གཅིག་པ་རེད་བ། ད་ཡིན་ན་ད་ལྟ་གི་ང་ཚོ་གི་བཤད་གོ་ནོ་དཀའ་ངལ་ཆེ་ཤོས་དེ་ག་རེ་འཕྲད་གོ་ཟེར་ན་ནང་ཏོག་ཚིག་ནས་ལས་རྒྱ་ནག་གཞུང་གི་ད་ལྟ་བྱུང་བ་རྦད་དེ་ཁོ་རང་འགུལ་རྒྱུ་མེད་ནོ་མང་ཆེ་བ་གང་ལ་ལས་གོ་ཟེར་ན་འཚོ་བ་དང་དཔལ་འབྱོར་གི་ལ་ཁ་ན་ལས་གི་འདུག་ཨ། ད་ལྟ་ཅི་དེ་གང་ན་མི་མང་མང་པོ་ཟིག་དྲང་པོ་བཤད་ན་སོ་སོ་འདོད་པ་མེད་ན་ར་ད་ག་ལ་གོ་རེད། ད་ཁོར་ཡུག་དང་འཚོ་བ་མང་པོ་ཟིག་གི་དབང་གིས་ད་ཧ་ར་སྲིད་གཞུང་མི་བརྟེན་རང་བརྟེན་འདྲ་མོ་ཆགས་ཀྱི་ཡོད་རེད་ད། གྲོང་སྡེ་བཅའ་སྡོད་ལས་དོན་རུ་ཁག་རྩ་འཛུགས་ཀྱི་ལས་གཞི་དེ་ནི་སྤྱི་ལོ་2014་ལོ་ལ་མཇུག་སྒྲིལ་དགོས་ཀྱི་ཡོད་ཀྱང་ལས་འགུལ་དེ་དུས་ངེས་མེད་ལ་ཕར་འགྱངས་ཀྱིས་རྒྱུན་སྐྱོང་བྱེད་བཞིན་ཡོད་སྐོར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་མུ་མཐུད་དུ་ད་རེས་ཀྱི་སྙན་ཐོ་ནང་བརྗོད་འདུག། དེ་རིང་གི་ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་ཆོས་ཅན། གསན་མཁན་རྣམ་པ་ཚོ་ང་ཚོ་ཕྱི་ནང་གི་ལེ་ཚན་ནང་མཇལ་ཡོང་། ད་རིང་གི་གསར་འགྱུར་གནད་བསྡུས་ཁག་རྒྱང་སྲིང་འབུལ་གི་ཡིན། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་སློབ་གྲྭ་ཆེན་མོར་ཐོན་ཚར་ཡོད་པ་སྐོར་བོད་རང་སྐྱོང་ལྗོངས་ཀྱི་དྲུང་ཆེ་དམར་ཤོག་དྲུང་ཆེ་གཞོན་པ་དང་ལྷ་ས་གྲོང་ཁྱེར་སྤྱི་ཁྱབ་པད་མ་དབང་འདུས་ལགས་ཀྱིས་གི་རོ་ཊ་ཁ་ན་ཌ་གི་གྲོས་ཚོགས་འཐུས་མི་རྣམས་ལ་ལན་འདེབས་གནང་ཡོད་པའི་གི་གནས་ཚུལ་ཐོན་གི། ཡུ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་གི་སྐུ་ཚབ་ཚོགས་ཆུང་གི་འཐུས་མི་རྣམས་ཀྱིས་སྤྱི་ཟླ་5་པ་གི་ཚེས་8་ཉིན་བོད་མི་མང་སྤྱི་འཐུས་ལྷན་ཁང་ནང་འཚམས་གཟིགས་ཕེབས་འདུག། རྒྱ་ནག་གཞུང་གིས་འབར་མ་ནང་གི་ཁ་ཆེ་མི་རིགས་ཡི་ཐོག་ལ་དྲག་གནོན་བྱེད་རྒྱུ་གི་ལས་འགན་ཡོད་རེད་ཅེས་རྒྱ་ནག་གཞུང་གིས་རྣམ་འགྱུར་བཏོན་ཡོད་པའི་གནས་ཚུལ་ཐོན་གི། ཝེ་ནམ་གྱིས་རྒྱ་ནག་ལ་ལྷོ་རྒྱ་ནག་རྒྱ་མཚོ་ནས་མེ་ཤུགས་འཕུར་མདའ་གི་གོ་མཚོན་ཕྱིར་འཐེན་བྱེད་དགོས་ཞེས་བརྗོད་འདུག། རྒྱ་ནག་གཞུང་གིས་ཨོ་སི་ཁྲུ་ལི་ཡ་གི་གླིང་ཕྲན་ཁུལ་དུ་རང་ཉིད་ཀྱི་སྟོབས་ཤུགས་འཕེལ་རྒྱས་གཏོང་བཞིན་པའི་གི་སྐབས་དེར་ཨོ་སི་ཁྲུ་ལི་ཡ་གཞུང་གིས་ཕྱི་ཡི་རྒྱལ་ཁབ་ཁག་གི་རོགས་དངུལ་སྤྲད་ནས་གི་ཨོ་སི་ཁྲུ་ལི་ཡ་གི་མི་མང་སེམས་པ་འགུག་ཐབས་བྱེད་བཞིན་པའི་གི་ཐབས་ཇུས་དེར། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་འགོ་ཟིན་པ་ཡིན། ད་རིང་ལས་རིམ་གོ་སྒྲིག་པ་དགེ་རྡོར་དང་འཕྲུལ་གཏོང་ལག་རྩལ་པ་ཌེ་བིད་ཌོབ་ལོ་རེད། རྣམ་པ་ཚོ་གིས་ང་ཚོ་ལས་རིམ་ཉན་པ་ལ་བཀའ་དྲིན་ཆེ།